ལོ་ངོ་སྟོང་གི་ལོ་རྒྱུས་ལྡན་པའི་བོད་ཀྱི་གཤིས་རྒྱུད། གོང་གི་གཤིས་རྒྱུད་ཀྱི་ཚོན་མདོག་རྣམ་པར་བཀྲ། མིའི་བུད་མེད་ཀྱི་གཤིས་འཇམ་ལ་བརྟེན་ནས་གོང་གི་དུས་རབས་ཀྱི་ཉམས་རྟོགས་ལྡན་པའི་གཤིས་རྒྱུད་བྲིས་ཡོད། འབར་ཁམས་ལ་མཚོ་འཕགས་2650་ལྷག་ཡོད་པ་དང་རི་མཚོ་གིས་བསྐོར་ཡོད། གནས་དེ་ཡི་ཡུལ་ལྗོངས་མཛེས་ལ་ལོ་རྒྱུས་ཡུན་རིང་ལྡན། དེ་ལ་རྒྱལ་རོང་གི་གནས་མཆོག་ཅེས་པའི་མཚན་སྙན་ཡོད། ཡུན་རིང་གི་ལོ་རྒྱུས་ཀྱི་འགྲོས་ནང་དུ་གནས་འདི་ལ་ཕུན་སུམ་ཚོགས་པའི་རིག་གནས་ལྡན། གཤིས་རྒྱུད་ནི་དེ་ཡི་ནང་གི་ཡ་གྱལ་ཞིག་ཡིན་པ་རེད། གཤིས་རྒྱུད་འདི་བོད་རིགས་ཀྱི་ཁྱད་ཆོས་ལྡན་པའི་རྣམ་པ་གསར་པའི་གོས་པ་ཞིག་ཡིན་ལ། དེ་ཡི་བརྒྱུད་རིམ་ནི་སྲོལ་རྒྱུན་གྱི་གོས་རིགས་དང་འདྲ་བར། རི་མོ་འབྲི་བ་ནས་འགོ་བརྩམ་དགོས། མི་འདྲ་བ་ནི་རི་མོ་ཡི་ནང་དོན་འབྲི་བ་དང་ཐིག་རྒྱག་པ་སོགས་ཀྱི་ཐད་ནས་རི་མོ་འབྲི་མཁན་གྱི་གཤིས་ཀ་དེ་ལས་འབུར་དུ་ཐོན་པ་ཞིག་ཡིན་དགོས། རི་མོ་གདམ་གསེས་ཐད་ནས་གཤིས་རྒྱུད་འདི་སྔོན་མའི་ཆོས་ལུགས་ཀྱི་རྒྱུ་ཆ་ཁོ་ན་ཙམ་ལ་མི་བརྟེན་པར། བོད་རིགས་མི་སེར་ཚོའི་རྒྱུན་ལྡན་གྱི་འཚོ་བ་ལ་དོ་སྣང་བྱེད་འགོ་བརྩམས་པ་རེད། དཔེར་ན་ཐོན་སྐྱེད་ངལ་རྩོལ་དང་བོད་རིགས་ཀྱི་གྱོན་གོས་སོགས་ཡོད། འདི་ནི་སྲོལ་རྒྱུན་གྱི་ཤིང་གོས་རེད། ཤིང་ཡིན་ན་ཤིང་སྟག་པ་རེད། འདི་ནི་མཐུག་པོ་ཡིན་ལེ་རེད། འདིའི་རྗེས་སུ་ད་ལྟ་བོད་ཀྱི་ཤིང་གོས་ནང་ཤོད་ཀྱི་ནི་ཕྱི་ཤིང་ཡིན་ལེ་རེད། ཆེད་དུ་གོས་རིགས་བཀོལ་སའི་ཕྱི་ཤིང་འདི་འདྲ་ཡིན་ལེ་རེད། ཕྱི་ཤིང་ནི་པར་ཤིང་གི་རྒྱུ་ཆ་ཡག་ཤོས་རེད། ཤིང་འདི་ཡིན་ན་ཤིང་རིགས་འཇམ་པོ་དང་ཆ་སྙོམས་ཡིན་པས་ལས་སྣོན་སླ་ལ་གས་དཀའ་བ་རེད། འདི་ནི་སྔོན་མ་ང་ཚོས་སྡེ་དགེ་ནས་བྱུང་ཟིག་ཡིན། དགེ་རྒན་གྱིས་ང་ཚོ་ལ་བསྩལ་ཟིག་རེད། དེ་ནས་ང་ཚོས་དང་པོ་སློབ་སྦྱོང་བྱས་ཏེ་བོད་ཡིག་བཀོལ་རྒྱུ་བྱུང་ཟིག་རེད། བཀོལ་བའི་བརྒྱུད་རིམ་ནང་དུ་གྲི་བཟོ་སྟངས་ནི་ཧ་ཅང་གལ་ཆེན་པོ་ཞིག་རེད། བཟོ་སྟངས་ཡག་ན་བཀོལ་རིན་ཡག་མྱུ་གུ་བཟོ་བ་ལྟར་དུ་གྲི་ཆུང་བཟོ་བ་དང་དེ་ནས་འོག་ལ་ཅུང་ཟད་མར་ཤོར་ནས་ཇེ་དམའ་ལ་གཏོང་དགོས། བཀོལ་གྲི་དེ་བརྟན་པོ་བཟོ་དགོས་ལ། ལག་པ་གཞན་པའི་ཕྱོགས་སམ་ཡང་ན་རྒྱབ་ལ་བཞག་ནས་ག་ལེར་གཏད་དགོས། མོ་ནི་རྔ་བ་ཁུལ་ནས་འཚར་ལོངས་བྱུང་བ་དང་ཆུང་དུས་ནས་རི་མོ་འབྲི་རྒྱུ་ལ་དགའ་ཞིང་། འབྲི་སྨྱུག་ལ་བརྟེན་ནས་བོད་ཀྱི་འཚོ་བའི་ནང་གི་མཛེས་སྡུག་བཀོད་རྒྱུ་ལ་དགའ། ང་ནི་མཐོ་སྒང་ནས་འཚར་ལོངས་བྱུང་ཟིག་རེད། དེ་ནས་ང་འདྲ་ཆ་བ་ན། བུད་མེད་ཀྱི་གྱོན་གོས་དང་། དེ་ནས་ད་རུང་རྒྱན་ཆ་ལ་ལྷག་པར་དུ་སྤྲོ་བ་ཡོད། དེ་ཡིན་དུས་ངའི་གསར་གཏོད་ཀྱི་རྒྱུ་ཆའང་དེ་ནས་འོང་ཟིག་རེད་ཟེར་ཆོག་བོད་ཁུལ་གྱི་གྱོན་གོས་ཡིན་ན། ས་ཁུལ་མི་འདྲ་བ་ལ་རྫོང་མང་པོ་ཡོད། དེ་ནས་རྫོང་སོ་སོ་གི་གྱོན་གོས་ནི་མི་འདྲ་བ་ཅིག་ཡིན། དཔེ་ཅིག་དཔེར་ན་མོན་གྱི་རྒྱན་ཆ་དང་ཡང་ན་བོད་གོས་ཀྱི་གོན་སྟངས་མདོག་ཁ་ལྟ་བུ། ད་རུང་མགོ་རྒྱན་ཡང་འདྲ་ལེ་མ་རེད། དེ་ཡིན་དུས་ངས་རྒྱུ་ཆ་དེ་ཚོ་ལ་ཧ་ལས་པ་དགའ། དེ་ཡིན་དུས་ངས་གསར་གཏོད་བྱེད་དུས་ཡང་འདིའི་ཐད་ལ་བསམ་བློ་གཏོང་སྲིད། སངས་རྒྱས་སྒྲོལ་མས་སྒྱུ་རྩལ་ལ་བརྟེན་ནས་བོད་མི་རིགས་ཀྱི་འཚོ་བའི་གོམས་གཤིས་མངོན་ཡོད་ལ། དེ་ཚོ་ནི་གངས་ལྗོངས་ཀྱི་རི་མོ་རེ་རེ་ཡི་ནང་དུ་འདྲེས་ཡོད། བཀྲ་ཤིས་པའི་རི་མོ་ནས་རྒྱན་ཆའི་རི་མོ་བར། མིའི་བརྩམས་ཆོས་ལ་འདུས་བརྒྱབ་པ་དང་སྒྱུ་རྩལ་གསར་གཏོད་ལ་འབད་པ་བྱས། ཤེས་གོས་ཀྱི་མཚོན་དོན་ཕུན་སུམ་ཇེ་ཚོགས་སུ་བཏང་ཡོད། བརྩམས་ཆོས་འདི་དག་མིག་ལ་མཛེས་ཤིང་ཚགས་དམ་པ་དང་། སྲོལ་རྒྱུན་རིག་གནས་དང་དེང་རབས་ཀྱི་སྐད་བརྡ་ཁྲོད་ནས་རྣམ་པ་གསར་པ་ཞིག་བསྐྲུན་ནས། བག་ཆགས་པ་དང་ཉམས་ལྡན་པའི་སྒྱུ་རྩལ་གྱི་ཉམས་ཤིག་མངོན་ཡོད་པ་རེད། སངས་རྒྱས་སྒྲོལ་མས་བོད་རིག་གནས་ནང་གི་ངོ་མཚར་བ་དང་གཏིང་ཟབ་པའི་ཚེ་སྲོག་གི་ཤེས་རབ་རྣམས་ཤེས་གོས་ཀྱི་སྒྱུ་རྩལ་ལ་བརྟེན་ནས་མངོན་གྱི་ཡོད། མོས་བུད་མེད་ཀྱི་ལྟ་ཕྱོགས་དང་ཚེ་གཅིག་གི་ཉམས་མྱོང་ལ་བརྟེན་ཞིང་། བོད་རིག་གནས་ཀྱི་རྨང་གཞི་བྱས་ནས། རྒྱུན་འཁྱོངས་པའི་སྙིང་སྟོབས་དང་བརྩེ་བ་དྲོན་མོ་ལ་བརྟེན་ནས། ཤེས་གོས་ཀྱི་སྒྱུ་རྩལ་འདི་ཕུན་སུམ་ཇེ་ཚོགས་སུ་གཏོང་བཞིན་ཡོད།